ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་18ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་དེ་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་ད་བརྙན་ཐུང་ཅིག་གཟིགས་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ད་ཕན་ཚུན་བར་ལ་དྲག་རྒོལ་བྱས་ཡིན་ནའང་རེད། ཡང་མིན་ན་ཨ་གཏོར་སྐྱོན་བཏང་ཡ་ཚོ་ད་དེ་རིང་ད་ལྟ་ཚེས་18ཉིན་ཚོ་གང་ལྟར་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་རེད་བྱས། ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལྟ་ག་ཟེར་དེ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ད་དེ་རིང་ད་ལྟ་ཚེས་18ཉིན་ཚོ་གང་ལྟར་ད་ཅིག་གང་ལྟར་མུ་མཐུད་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་བྱས། ད་དེ་ཡང་དཔེར་ན་དེ་རིང་དེ་ད་ཚེས་18དེ་རེད། ད་ཅིག་ཕལ་ཆེར་ཞོགས་པ་སུ་ནང་ལ་ཨ་ནི་ཨ་རིའི་དམག་མི་ངོས་ནས་ཨ་ནི་ཡང་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་དམག་སྒར་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ལྟེ་གནས་གལ་ཆེ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་ཟམ་པ་རེད། ཨ་ནི་མེ་འཁོར་ལྕགས་ལམ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ལམ་པ་གལ་ཆེ་ས་ལ་ཨ་ནི་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་འདྲའི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཨ་རི་གི་གཏོར་སྐྱོན་བཏང་དེ་ད་འདི་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་ནས་འགོ་བཙུགས་ནས་བཟུང་བྱས་ཨ་ནི་དེ་རིང་གི་གཏོར་སྐྱོན་དེ་ཨ་ནི་གཏོར་སྐྱོན་ཐེངས་མ་བདུན་པ་དེ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་ག་རེ་ཟེར་དེ། ཨ་རི་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ཚུར་ད་ཅིག་ད་ཨ་རབ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་གི་དམག་སྒར་ཡིན་ན་རེད། མ་གང་ལྟར་ཨ་རི་དམག་དང་འབྲེལ་བ་ཡོད་རྒྱུ་ཨ་ནི་གཏོར་སྐྱོན་བཏང་སོང་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་གང་ལྟར་མུ་མཐུད་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨི་རན་ཕྱོགས་ནས་ཁོང་ཚོ་གིས་གང་ལྟར་གསལ་བསྒྲགས་ཤིག་ཙམ་ལྟ་བའི་སྐབས་སུ་གང་ལྟར་དམག་འཁྲུག་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། ཞེད་སྣང་ཚ་རུ་འགྲོ་ཡ་ཡིན་པའི་དེ་འདྲའི་གནས་སྟངས་འདྲ་བོ་རེད་འདུག་ད་འདི་ག་རེ་ཟེར་ན། ད་འདི་ད་ལྟ་དེ་རིང་ད་ལྟ་ཚེས་18ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་གཞོན་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་དུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཨ་ནི་དམག་མཚམས་བཞག་གི་དེ་འདྲའི་གྲོས་ཆོད་ཅིག་བཞག་རེད་བ། ཨ་ནི་དམག་མཚམས་བཞག་གི་གྲོས་ཆོད་ཙམ་མ་ཡིན་པ་འདི་ད་ལྟ་གྲོས་ཆོད་ནང་ལ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་ཁས་ལེན་སོགས་རེ་བྱས་ཀྱང་གང་ལྟར་དོན་ཚན་12ཅིག་ཡོད་རེད། འོ་ད་དེའི་གང་ལྟར་གྲོས་གཞི་དེ་ད་དེ་རིང་ད་ལྟ་ཚེས་18ནས་འགོ་བཙུགས་རྗེས་ཨ་ནི་ཨི་རན་ངོས་ནས་གཞུང་འབྲེལ་གྱི་ཐོག་ནས་ད་དེ་རྩིས་མེད་བཏང་ཡིན། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨི་རན་གྱིས་དེ་རྩིས་མེད་བཏང་ཡིན་ལབ་དེ་འདྲའི་གླེང་སློང་བྱེད་མཁན་དེ་འདྲ་བྱུང་ཡ་བྱུང་རེད། དེ་ན་དེ་ག་གཞུང་འབྲེལ་དེ་འདྲ་གལ་འབྲེལ་བ་ཡོད་མ་རེད། དེ་ན་དེ་རིང་ད་ལྟ་ཨི་རན་ངོས་ནས་ད་དེ་གཞུང་འབྲེལ་ཐོག་ནས་རྩིས་མེད་བཏང་ཡིན། ད་དེ་ག་རེ་ཟེར་ན་གང་ལྟར་ད་དེ་ད་ལྟ་གྲོས་ཆོད་ནང་ལ་ཡོད་རྒྱུ་གི་གང་ལྟར་དོན་ཚན་ཚོ་ཨ་ནི་ཨ་རི་ངོས་ནས་ཁ་ནས་ཁས་ལེན་བྱས་ཙམ་གྱིས་མ་གཏོགས་ལག་ལེན་རྩ་བ་ཉིད་ནས་གང་ལྟར་བསྟར་གྱི་མི་འདུག་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གྲོས་ཆོད་དེ་ཚང་མ་གང་ལྟར་བས་ད་ཅིག་རྩ་མེད་བཟོ་མཁན་རོ་ད་དེ་གང་ལྟར་ཨ་རི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་ད་གང་ལྟར་དེའི་གྲོས་ཆོད་དེ་ལ་ཁས་བརྩི་ཡས་མིན་པ་ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ད་ལྟ་ཚེ་ལ་ཨ་རི་ངོས་ནས་ཕར་ཨི་རན་ལ་ད་དམག་འཁྲུག་དེ་འགོ་ནས་འགོ་བཙུགས་པ་ནང་ལྟར་གྱི་ཨ་ནི་ཨི་རན་ངོས་ནས་ཚུར་གང་ལྟར་ཁ་གཏད་ཞེ་པོ་ཅིག་བཅག་ག་ཡིན་པས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ད་རུང་གང་ལྟར་ད་ཉི་མ་ག་ལ་གང་འཚམ་ཅིག་ཕར་ཅིག་ད་རུང་ཡང་ཉི་མ་ཁ་ཤས་ཅིག་འགྲོ་ཡ་ཡིན་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་17ཉིན་ཚོ་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་གསལ་བསྒྲགས་སོགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་སྐབས་སུ་དེའི་སྐབས་སུ་ཨི་རན་ངོས་ནས་ཚུར་ཨ་རི་ལ་ཁས་ལེན་སློག་པའི་ཆེད་དུ་ད་ཨ་རབ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་དམག་སྒར་དང་ད་ཨ་རི་དེ་ནས་སུ་ལ་གཏོར་སྐྱོན་བཏང་གི་རེད། འོ་ད་དེ་འདྲའི་གཏོར་སྐྱོན་བཏང་སོང་ནང་ལ་ད་ཁ་སང་དུ་ཨི་རན་ངོས་ནས་ཨ་ནི་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་སྒར་ཅིག་ལ་གཏོར་སྐྱོན་བཏང་སོང་། ད་དེ་གི་གཏོར་སྐྱོན་བཏང་སོང་ནང་ལ་ད་དང་པོ་དེ་ལ་དེའི་ད་ལྟ་དམག་སྒར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དམག་གི་གནམ་གྲུ་དེ་ད་ང་ཚོ་ཐད་འཕུར་གནམ་གྲུ་ལ་ད་དེ་འདྲ་རིགས་ག་ལ་གང་འཚམ་གཏོར་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་མཚོན་ཆ་ཞྭ་མ་དེ་ར་ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ཨ་ནི་ཨ་རི་གི་དམག་མི་ག་ལ་གང་འཚམ་ཅིག་ཁོང་ཚོ་གིས་བསད་ཡིན་ལབ་ནས་དེ་འདྲའི་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ནས་གང་ལྟར་ཁ་སང་ཨི་རན་དེ་འདྲ་གསལ་བསྒྲགས་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་རིང་ད་ལྟ་ཚེས་18ཉིན་ཚོ་ལ་ཨ་ནི་ཡང་ཨ་རི་ངོས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་ཨ་ནི་དེ་འདྲ་དམག་མི་ཞིག་བསད་ཚབ་ལ་གང་ལྟར་དེ་གི་དམག་སྒར་ནང་ལ་གཏོར་སྐྱོན་ཁོ་རང་གས་བཏང་ཡ་མ་རེད་ལབ་ནས་དེ་འདྲ་གང་ལྟར་བས་ཡང་གསལ་བོ་ཅིག་གང་ལྟར་གསལ་བཤད་ཨ་ནི་ཨ་རི་དེ་འདྲ་གསལ་བོ་བཟོས་ཙམ་མ་ཡིན་པ་ད་ཁ་གསལ་དེ་སི་རི་ཡའི་གཞུང་ངོས་ནས་དེ་གང་ལྟར་རྫུན་མ་ཡིན་པའི་དེ་འདྲ་ཁོང་ཚོས་ གསལ་པོ་བཟོས་འདུག་ད་གང་ལྟར་ཨི་རན་གྱིས་དེ་འདྲ་གཏོར་སྐྱོན་བཏང་སོང་། རྩ་བ་ཉིད་གཏོར་སྐྱོན་ཁོ་རང་བཏང་ཡ་མ་རེད་ཟེར། ད་ག་ཁོ་ཚོ་གིས་གནས་ཚུལ་རྫུན་མ་ཟེར་རྒྱུ་འདྲ་རེད་ལབ་ནས་དེ་འདྲ་གང་ལྟར་ཡང་བས། གསལ་བཤད་ཅིག་དེ་འདྲ་སི་རི་ཡའི་གཞུང་ངོས་ནས་གང་ལྟར་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་ཁ་སང་དུ་སི་རི་ཡའི་ནང་ལ་ཡོད་རྒྱུ་ཨ་རིའི་དམག་སྒར་ལ་གཏོར་སྐྱོན་ཞིག་བཏང་ཡིན་ན་མིན་ན་གང་ལྟར་ཁ་སང་དུ་ཨི་རན་ངོས་ནས་ཨ་ནི་ཨ་རབ་རྒྱལ་ཁབ་ཇོར་ཏན་ནང་ལ་ཡོད་རྒྱུ་དེ་རེད། ཨ་རིའི་དམག་སྒར་གཏོར་སྐྱོན་བཏང་སོང་ལ་གང་ལྟར་ཨ་རིའི་དམག་མི་ག་ལ་གང་འཚམ་ཅིག་ལ་རྨས་སྐྱོན་ཕོག་ཡོད། དེ་འདྲའི་གནས་ཚུལ་ཅིག་ད་ལྟའི་ཆར་ཐོན་བསྡད་ཡོད་འདུག་བ། ད་དེ་ཡང་སྤྱིར་བཏང་དེའི་གནས་ཚུལ་ཚོ་ལམ་སང་ཕྱི་ལོགས་ལ་ཐོན་དུས་ཁག་པོ་རེད། ད་དེ་གསང་བ་ཉར་དགོས། དེ་ཡང་གསང་བ་ཉར་གལ་ཏེ་ཁོ་རང་ད་ལྟའི་དུས་ཚོད་ལ་དཔེ་གནད་འགག་ཆགས་ཡོད་རེད། དེ་ཡང་གང་ལྟར་དེ་འདྲ་གསང་བ་ཉར་ཐབས་ཤེས་བྱས་ཡོད་པ་ན་གང་ལྟར་གནས་ཚུལ་ག་ལ་གང་འཚམ་ཕྱི་ལོགས་ལ་གང་ལྟར་ཐོན་ཡོད་པ་ནི་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་རྡོག་རྡོག་གང་ལྟར་ཁ་སང་དུ་དམག་མི་ཁ་ཤས་ཤིག་ལ་རྨས་སྐྱོན་ཕོག་ཡོད། དེ་འདྲའི་གནས་སྟངས་ཅིག་རེད་བྱའོ། ད་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟའི་ཆར་ཨི་རན་གྱིས་གཏོར་སྐྱོན་བཏང་སོང་ངས་ནས་ཨ་རི་ལ་གང་ལྟར་དཀའ་ངལ་ཅིག་སྤྲད་ཡོད། ད་གསལ་པོ་གསལ་རྐྱང་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཨ་རི་གི་དམག་སྒར་གལ་ཆེ་ལྟེ་གནས་གལ་ཆེ་ནང་ལ་ད་སྤྱིར་བཏང་མཚོན་ཆ་བཀག་ཉར་མ་ལག་ད་མང་པོ་ཞེ་པོ་ཡོད་རེད། མ་ལག་མང་པོ་ཙམ་མ་ཡིན་པ་དེ་ཚེ་མ་ལག་ཏུ་ག་ལ་གང་ལྟར་ཡར་ཐོན་ཆེ་ཡིན་ལབ་ཀྱི་རེད་བ། ད་ཡིན་ན་ཨི་རན་དང་མི་མེད་ཨི་རན་ངོས་ནས་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་རིགས་དེ་མང་པོ་ཞེ་པོ་ཞིག་སྡེབ་གཅིག་ལ་བཏང་སྐབས་སུ་ད་ག་མང་ཆེ་བ་དེ་བར་སྣང་ནང་ལ་གཏོར་ཐུབ་ནས་ཁ་ཤས་རྒྱ་ཆེ་རྒྱ་དེ་ཚོ་ནས་ཟ་གི་ཡོད་རེད་བ། ད་དེ་འདྲ་ཟ་ལ་བལྟས་ཀྱང་གང་ལྟར་ད་དམག་མི་ལ་ཤི་རྨས་ག་རེ་ཡོང་གི་ཡིན་ན་མིན་ན་གང་ལྟར་ད་དེ་ད་ལྟ་ལྟེ་གནས་སུ་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་གི་ད་ཅིག་དམག་གི་དེ་རེད། ད་འཕྲུལ་ཆས་གལ་ཆེ་བོ་ཡིན་ན་རེད། དེ་ཙམ་མ་ཡིན་པ་གང་ལྟར་མཚོན་ཆ་སོགས་ལ་གལ་ཆེ་བོ་མང་པོ་ཞིག་ལ་ད་གཏོར་སྐྱོན་བཏང་གི་ཡོད། ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་འདི་ད་ལྟ་ང་ཚོ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་སྐོར་ལ་ཅིག་ཆགས། ད་འདི་ག་རེ་ཟེར་ན་ཕལ་ཆེར་ད་ལྟ་ཡོང་བཞིན་པའི་ཉི་མ་སུ་ནང་ལ་ཨ་ནི་ད་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ནང་ལ་ཕལ་ཆེར་མཉམ་འབྲེལ་རྒྱལ་ཚོགས་དེར་ཚོགས་འདུ་ཚོགས་ཡོད་འདུག་ད་དེ་གི་ཚོགས་འདུ་ཚོགས་པ་དེ་ལ་ད་ལྟ་འདི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཅིག་འགྲོ་ཡ་ཡིན་ས་རེད། ད་ཡིན་ན་སྲིད་བློན་ནེ་ཐན་ཡ་ཧུ་འགྲོ་ཡ་ཡིན་པ་ཡིན་ན་ད་འདི་ད་འགྲོ་ཐུབ་ཀྱི་ཡིན་མིན་ད་ལྟ་གསལ་པོ་གང་ཡང་མི་འདུག་ད་འདི་ག་རེ་ཟེར་ན། ད་ལྟའི་ཆར་ད་ལྟ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་དེར་ད་ཅིག་གྲོང་ཁྱེར་སྤྱི་ཁྱབ་པ་དེ་སུ་རེད་ཟེར་ན། ད་ལྟ་ཁོ་རང་ཁ་ཆེ་ཡིན་པ་ཁ་ཚ་དེ་ག་རེ་མའི་ཐན་ཅིག་ལབ་ཀྱི་ཡོད་པ་རེད། འོ་ད་ཁོ་གི་ངོས་ནས་ནི་ནེ་ཐན་ཡ་ཧུ་འཇུ་བཟུང་བྱས་སྐད་ཆ་བཤད་འདུག་ད་དང་པོ་དེ་ལ་ནེ་ཐན་ཡ་ཧུ་དེ་ལབ་མཁན་དེ་དཔེ་དེ་ད་དམག་ཁྲིམས་དང་འགལ་བའི་དེ་འདྲའི་ག་ནས་མི་ཞེད་སྣང་ཚ་བོ་ཅིག་ཁོ་རེད། ཨ་ནི་དེ་ཙམ་མ་ཡིན་པ་སྔོན་མ་དེ་འདྲ་འཛམ་གླིང་རྒྱལ་སྤྱི་དེ་རེད་ད་ཅིག་ཁྲིམས་ཁང་ཅིག་ངོས་ནས་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་དེ་གི་མཉམ་དུ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཚོ་འཇུ་བཟུང་བྱས་དེ་རིང་བཀའ་བཏང་རོགས། ད་དེ་བཀའ་བཏང་ང་ནང་ལྟ་ཡི་ག་ནི་དེ་གང་ད་ལྟ་གྲོང་ཁྱེར་སྤྱི་ཁྱབ་པ་དེ་ངོས་ནས་འཇུ་བཟུང་བྱས་སྐད་ཆ་བཤད་ཡོད་འདུག་ག་ད་ཁོ་རང་ད་དེ་ཐད་ལ་ད་བསམ་བློ་བཏང་སྟེ་ཟེར་མ་གང་ད་ཁོ་རང་གི་ད་ཕལ་ཅིག་ལྟ་དེ་ག་ལྟ་ཟེར་ན་ད་དེ་གང་ད་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་པ་ལ་དེ་འདྲ་གི་འཇུ་བཟུང་བྱས་ཐོབ་ཐང་དེ་ཡོད་དང་མེད་གལ་སྲིད་ཡོད་པ་ན་ནི་འཇུ་བཟུང་བྱས་ཡིན་པའི་དེ་འདྲའི་གང་ད་ཁོ་རང་ཕལ་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་དཔེར་ན་ད་ང་ཚོ་གྲོང་ཁྱེར་སྤྱི་ཁྱབ་པ་ཁོ་རང་འདྲ་བོ་ཆ་མཚོན་པ་ན་ད་ལྟ་ཁ་སང་དང་ང་ཚོ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་རྒྱུ་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲམ་ད་ག་རང་ང་ཚོ་བོད་པ་གི་དཔའ་བོ་དེ་འདྲ་བློ་དགའ་རང་བཙན་ལགས་ཀྱིས་ད་ཅིག་སྐུ་ལུས་མེ་ལ་ཕུལ་སྐབས་སུ་དེའི་སྐབས་སུ་ཁོ་རང་གིས་དེའི་སྒང་ལ་ཅིག་སྐད་ཆ་དེ་འདྲ་བཤད་འདུག་གང་ལྟར་ད་དེ་དཔེ་དེ་དཔའ་བོ་ཞེ་པོ་ཡིན་པ་དང་གང་ལྟར་དེ་འདྲའི་གང་ལྟར་ཁོ་རང་གིས་ཅིག་ད་ང་ཚོ་གང་ལྟར་ཅིག་ལབ་འདུག་དེ་འདྲ་སོང་ད་དེའི་གང་ལྟར་དེ་ད་ལྟ་གྲོང་ཁྱེར་སྤྱི་ཁྱབ་པ་དེ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་ཉིད་དང་དུ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ག་རེ་ཟེར་དེ། དེ་རིང་རང་ལ་ད་ལྟ་ཨ་རི་ད་ལྟ་དམག་མི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་ད་དེ་རིང་ཞོགས་པ་སོང་ན་ཨ་ནི་ཨ་རི་ངོས་ནས་ད་ལྟ་ཅིག་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སུ་ཕལ་ཆེར་འགྲམ་སུ་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་དེ་རེད་ད་ཅིག་དམག་མི་གི་སོ་ལྟ་བྱས་ཡིན་ན་རེད་མ་ག་ད་དམག་མི་ག་ད་ཕར་ཐག་རིང་ལ་ལྟ་ཐུབ་ནས་དེ་འདྲ་གི་ད་ང་ཚོ་འཕྲུལ་ཆས་ལ་ད་ང་ཚོ་ལ་ཨིན་ཇི་སྐད་ནས་ཊ་ཝར་ལབ་ཡོད་དོ། ཊ་ཝར་ལབ་སྐབས་སུ་ང་ཚོ་དཔེར་ན་ཕར་ཚུར་གློག་བཏང་སྐབས་སུ་ལམ་པ་ལ་དེ་རིགས་དེ་མང་པོ་ཞེ་པོ་ཞིག་ཡོད་པ། འོ་ད་དེ་འདྲའི་གང་ལྟར་ཊ་ཝར་གལ་ཆེ་བོ་ཞིག་ལ་དེ་རིང་ཨ་རི་གིས་གཏོར་སྐྱོན་བཏང་ཡིན་ས། དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་དེ་ལྟར་ཊ་ཝར་དེ་འདྲ་ཆ་མཚོན་པ་ན་ཨི་རན་ངོས་ནས་ད་གང་ལྟར་ད་ལན་ད་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་བྱས་བེད་སྤྱོད་ཞེ་པོ་བྱས་ཡོད་ས། ཨ་ནི་དམིགས་སུ་བཀར་གྱིས་ད་ལྟ་ཨི་རན་གསར་བརྗེ་དམག་དཔུང་ངོས་ནས་འདི་ད་ལྟ་ཊ་ཝར་དེ་བེད་སྤྱོད་བྱས་བྱས་ཨ་ནི་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བརྒྱུད་ནས་འགྲོ་མཁན་གྱི་ད་གྲུ་གཟིངས་ལ་གཏོར་སྐྱོན་ཚང་མ་དེའི་བརྒྱུད་ནས་གང་ལྟར་བཏང་གི་རེད་ཟེར། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་ཊ་ཝར་གལ་ཆེ་ཅིག་ལ་ཨ་ནི་ཨ་རི་གིས་དེ་རིང་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་མཐའ་མ་སོང་དུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཅིག་སྒང་ལ་འགྲོ་ཡི་འདུག་བ། ད་ཞེད་སྣང་ཚ་མི་དེ་གང་ལྟར་ཁ་ཕྱོགས་ལོགས་ཀ་ཞིག་ལ་འགྲོ་ཡི་འདུག་ད་དེ་ག་རེ་ཟེར་ན། ད་ད་ལྟའི་ཆ་ནས་ཕན་ཚུན་གཉིས་བར་གཏོར་སྐྱོན་བཏང་སྐབས་སུ་ད་ཁ་ལོ་ད་ཕན་ཚུན་གཉིས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒར་གལ་ཆེ་བོ་དང་ནི་དམག་དང་འབྲེལ་བ་ཡོད་ལྟེ་གནས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་སྤྱིར་བཏང་དེ་རེད། ད་ཅིག་མི་མང་དཀྱུས་མ་ལ་བེད་སྤྱོད་ཡོད་རྒྱུ་དེ་འདྲའི་གང་ལྟར་ད་ལྟེ་གནས་གལ་ཆེ་བོ་མང་པོ་ཞེ་པོ་ཞིག་ལ་གཏོར་སྐྱོན་བཏང་འགོ་བཙུགས་འདུག་བ། དཔེར་ན་ཨ་རི་ངོས་ནས་ཨི་རན་གྱི་ནང་ལ་ཡོད་རྒྱུ་ཨི་རན་གྱི་ཟམ་པ་རེད། མེ་འཁོར་ལྕགས་ལམ་དང་གང་ལྟར་ད་དེ་རིགས་ལ་མང་པོ་གཏོར་སྐྱོན་བཏང་ཡོད་འདུག་ཨ་ནི་ཨ་རི་དེ་རིགས་གཏོར་སྐྱོན་བཏང་ནང་ད་གི་ཨ་ནི་ཨི་རན་ངོས་ནས་ཚུར་དེ་འདྲ་ད་ ཨ་རི་ལ་ཁས་ལེན་ལོག་པའི་འགྲོ་ཆེད་དུ་ཨ་ནི་ཨ་རབ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་དེ་རེད། ཡང་ཁོ་ཚོ་གི་ཆུ་གཙང་མ་བཟོ་ས་གི་འཕྲུལ་ཆས་རེད། ཨ་ནི་དེ་ཙམ་མ་ཡིན་པ་སྣུམ་ཁང་དང་དེ་འདྲ་རིགས་ལ་གཏོར་སྐྱོན་མང་པོ་ཞིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གཏོར་སྐྱོན་བཏང་སྐོར་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་ཅིག་གོ་སྒྲིག་ཐོག་ཤེས་ཨན་ཌ་རི་གོ་ཊོ་ངོས་ནས་ཨ་ནི་རྦད་དེ་སྐྱོན་བརྗོད་ཞུ་སྐྱོན་བརྗོད་ག་ཚོད་ད་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། གང་ལྟར་ཁོ་གཉིས་དམག་ག་རེ་རྒྱག་གི་ཡིན་ན་མ་ན་གང་ལྟར་ཁོ་དམག་དང་འབྲེལ་བའི་ཐོག་ནས་ཁོ་ཕར་ཚུར་གཏོར་སྐྱོན་བཏང་མ་གཏོགས། དགྲ་མ་དང་མི་མང་དཀྱུས་མ་དང་མི་མང་ཉེས་པ་མེད་རྒྱུ་ལ་གང་ལྟར་དེ་ནི་གང་ལྟར་དེ་འདྲ་གི་རིགས་དང་ཡང་མིན་ན་མི་མང་ཉེས་པ་མེད་རྒྱུ་ལ་དཀའ་ངལ་དེ་རྩ་བ་ཉིད་སྤྲད་ཡོད་མ་རེད། དེ་འདྲ་འདྲ་བྱེད་ཐུབ་ན་རྦད་དེ་ཁྲིམས་དང་འགལ་གྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་སྐྱོན་བརྗོད་ཞེ་པོ་ཅིག་བྱས། དེ་ཕྱི་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ད་ཨི་རན་དང་ཨ་ནི་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དང་སླེབས་ཐོག་ཁ་བོ་རུ་ག་ཚོད་ཡང་སླེབས་པ་ན་ཨ་ནི་ངས་གོ་ནས་ཁ་བོ་ད་ཅིག་བརྙན་ཐུང་བཟོས་ཐབས་བྱས། ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ཡིན། འོ་ལགས་སོ། ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།